ཁོ་འདི་མོ་བ་གི། ཁོས་འདི་མོ་ཟིག་བ་གི། འདི་མོ་དད་པ་ཟིག་བ་གི་ད་ཁོ་སེམས་ནང་ན་སྐྱེ་རྒྱུ་བ་མ་རེད། ད་ཁོས་འདི་འདང་བརྒྱབ་ན་ཅིག་རྨི་ལམ་འདྲ་འདྲ་ད་རང་ང་ཅིག་དེ་མོ་ཁོས་ཙག་ཙིག་གི་ད་ཁོས་ཤེས་གི་ཁོས་མང་ང་ཟིག་ཤེས་ཤོག་ཨོ་ཡ། དེ་གི་དང་ད་ཁོ་བ་གི་ད་ངེས་ངེས་ཆོས་ཟེར་ནོ་འདི་བ་གི་ད་ངེས་ངེས་མྱིག་གིས་རིག་རྒྱུ་འདི་མོ་འདི་ད་ཁོ་ཁྱི་ཆོས་ཟིག་ཁོས་སྒྲུབ་དགོས་གི། ཨོ་ལེ། ད་ད་སང་ཡིན་ན་རི་ལྟར་པས་ད་ཁོ་ད་དེ་བླ་མ་གི་ཀ་ན་བཤད་གི་བཟུང་བཏང་ཟེར་ནོ། ངོ་མ་ཅང་གོ་ཡིན་ནི་རེད་ཟེར་ནོ། ད་ཁོས་དེ་མོ་ཟིག་ར་བའི་ར་བའི་ཁོས་ཤེས་གི་ཟེར། ད་མང་ང་མི་ཤེས་གི་ཟེར་ནོ། ཨོ་ཡ། དེ་གི་ན་ད་ཁོ་ཆི་མོ་ཟིག་རེད་ཟེར་ན་ད། ཁོ་ད་གི་དམག་སྲིན་ཁོ་འགྲོགས་གི་རྟའི་ཐང་ང་བརྒྱབ་དེ་གི་དང་བར་ད་ནི་ད་ཁིར་གི་རྟ་གི་དྲི་ལས་བསད་བཏང་ནི་རེད། ད་བ་གི་ད་ཀ་ད་ཀ་ཡི་ད་དྲི་ལས་ད་བྲག་ངོ་ཐ་ར་ལྡང་དེ་གི་ད་ལས་ཀ་ཡི་བཏང་ནི་རེད། དེ་གི་དང་ད་ཁོས་ད་ཁི་རི་ད་ཁི་རི་ཡོང་དེ་གི་ད་ལས་ཀ་ཡི་ནོ། ད་དེ་གི་ད་དེའི་ཕྱིར་ཉིན་བར་དོན་དག་བྱུང་བ་ད་ལས་ད་ཁོ་ལ་ཁ་བརྒྱུག་དེ་མོ་བར་དེ་མོ་ཟིག་ད་ཁོས་ཆི་ཟིག་འདི་ཟིག་ནི་མི་ཤེས་གི། ད་ཁོ་ད་གཉིད་དང་འདུག་གི་ད་ཁོས་ར་ཆི་ཟིག་ནི་མི་ཤེས་གི་ར། ད་ཁོས་ད་ལྟ་འདི་གི་འདང་རྒྱག་ཉི་མའི་ཉི་མ་འདི་གི་འདང་བརྒྱབ་ན་ཡིད་ལ་ཡོང་རྒྱུ་ཟོ་ནོ་གང་རེད་ཟེར་ན་ད། ད་ཁོ་དམག་སྲིན་དེ་ཤི་མེད་གི་ཟེར་ནོ། ད་ཁོང་གཉིས་འགྲོགས་ཡོད། ཨོ་ལེ། ཁོ་ཤི་མེད་ཟེར། ད་ཁོས་འདི་ཤི་མེད་གི་ཟེར། ཝུར་སྐྱ་ཡི་ཀི་ཏ་ཡི། ཨོ་ལེ། འདི་ཤི་མེད་གི་ཟེར། ཨོ་ལེ། ད་ཁོ་བཀའ་ལོག་ཡིན་འདི་བསད་མེད་གི་ཟེར། དེ་གི་ད་ཁོང་གཉིས་འགྲོགས་ཡི་སོང་ནོ་དེ་ཁོས་ཤེས་གི། ཁོང་གཉིས་འགྲོགས་ཡི་དེ་གི་སོང་ན་ཚོ་ཚོ་ལ་ཁོས་ཁིར་གི་རྫ་མ་ཆོད་ལ་དེ་གི་ནོ་དེ་མོ་དེ་ད་ཅིག་དེ་མོ་ཟིག་ད་ཁོས་འདི་གི་ན་ད་རྨི་ལམ་འདྲ་འདྲ་ཤེས་གི་ཟེར། ཁོ་དེ་མིན་ནི་རེད། ད་ཁོས་མང་ང་ཟིག་ཙི་གི་ཟིག་རིག་ད་ཟེར། ད་སང་ད་ཁོས་བ་གི་ཅིག་ད་ངེས་ངེས་ད་ཁོས་ད་ཅིག་ཤེས་ཐལ་ཟེར། ད་མང་ང་ཟིག་ཁ་བརྡ་མང་ང་ཟིག་བ་གི་སྤྱིར་ན་ཁ་བརྡ་མང་ང་ཟིག་མ་ཡེད་ད། བླ་མ་གི་བྲིས་ད་ལས་ཁ་རེ་ཁི་རེ་ཟིག་བཤད་ནོ་ད་དེ་རེད། དེ་ཁོ་རོགས་ན་ཡོད་གི་ར། ཁོ་རོགས་ན་ཡོད་ལས་ཁོ་ད་ཉི་མ་དོག་མགོ་རིལ་ཟིག་ཅང་ཤེས་ནི་མ་རེད། ཁོ་ཅིག་འདས་སོང་བ་ཟིག་ར་མི་ཤེས་གི་ར། རེབ་ཟིག་ག་ད་ཆི་ཟིག་ཡོད་གི་ཟེར་ན་ད། ད་ཁིར་གི་ད་ཁོ་ཁིར་གི་རྫ་དེ་ལས་དེ་གི་འཇིགས་ནི། ཁོ་ཁིར་གི་རྫ་དེ་ལས་ཁྱོ་ཤི་མེད་གི་ཟེར། ཁོ་ཤི་མེད་ཟེར། ད་ཁོང་གཉིས་དེ་གི་ད་ལས་ཁོང་གཉིས་བརྒྱུགས་ནོ་ཁོས་ཤེས་གི། ད་དེ་མིན་ནི་ཅང་བ་གི་ཆེ་པོ་མི་ཤེས་གི་ར་ད། རུས་པ་གི། ད་གཟོད་ད་རུས་རྒྱན་ཟེར་ག་ཟེར། རུས་རྒྱན་ཟེར་ད་ལ་རུས་པ། ཨོ་ལེ། མགོ་རིལ་དྲ་རུས་པ་ར་འདི་མོ་གི། རྒྱན་ཆ་བཏགས་ནི། དེ་མོ་མང་ང་གི་བ་གི་སྐེ་རྒྱན་བཏགས་ནི། ཨོ་དེ་མོ་བཏགས་བཏགས་ད་རང་བྲོ་འཁྲབ་ཡི་དེ་གི། རང་ང་དང་རང་ང་དེ་གི་ད་ལྡང་ངི་དེ་གི་ཡོང་དེ་ཀར་ད། ད་ཁིར་གི་དེ་མོ་དུམ་བུ་ཟིག་གི་ད་ཁྱི་ལི་ད་བ་ད། དེ་མོ་དུམ་བུ་ཟིག་གི་ཁྱི་ལི་སོང་ན་ད་ཁོས་རྫ་བདའ་ཡི་ཁོས་རྫ་བདའ་ཡི་དེ་གི་ཡོང་ན་ད། ཁོང་གཉིས་རང་ཚོ་ཚོ་ཚོ་ཡང་ཁོང་གཉིས་གི་ཁ་བརྡ་ཡེད་ཐུབ་གི། ཚོ་ཚོ་ད་མི་ཐུབ་གི་སོང་། དུམ་ཚོ་ད། ས་གསེར་གི་དྲི་མ་འདི་མོ་ཟིག་བྲོ་བཏང་ནི་ཚ་ལ་ད། ཁིར་གི་བཤད་རྒྱུ་ད་ཁོ་འདི་མོ་ཞིམ་པོ་ཟིག་ར་འདི་མོ་ཟིག་ད་མེད་གི། ཨ་ནི་ག་འདི་ད་འགྱོ་དགོ་གི་ཟིག་དེ་གི་ན་ད་ཁོའི་སྣ་ལམ་ནི་ར་རང་ད་རྒྱག་འགྱོ་ནི་ཁོ་དེ་མོ་ཟིག་དེ་གི་ད་ཁིར་གི་ཡིན་ན་ད་དྲི་མ་ག་ཡོད་ཚོ་ག་འདི་ཨ་ཉ་འགྱོ་དགོ་ཟིག་ད་དེ་གི་ཚོ་ད། ད་བླ་མ་འདི་བ་ཁོས་འདི་གི་ད་འདི་ཡོང་བལྟས་ན་ཁོས་ཤེས་གི་ཟིག་ནོ། ཁོས་མྱིག་གིས་རིག་ད་ཟིག་ནོ། ཨོ་ད་འབོད་དགོ་གི་ཟིག་ནོ། ད་འདི་ན་བ་གི་ཅིག་ད་ཟ་རྒྱུ་ཞིམ་པོ་ཟིག་ཡོད། ད་གཅིག་ཡོད་གཉིས་ཡོད། ད་ཆི་ཟིག་མོ་ཁོས་ཚིག་རེ་རེ་མི་ཤེས་གི་ར། དེ་གི་ད་ད་འབོད་གོ་ནི་འདྲ་འདྲ། ཨོ་ལེ། བླ་མ་འདི་བ་སང་ཁོས་རིག་མ་མྱོང་། ད་སང་འདི་གི་ད་ད་ཁོ་སྨྱོ་འདི་དུང་སོང་ཁོས་བལྟས་ན་ད་ཁོས་ཤེས་གི་ཟིག་ཁོས་རྨི་ལམ་གི་འདྲ་འདྲ་དེ་མོ་ཟིག་གི་ནང་ད་བླ་མ་འདི་བས་ཅིག་ན་འབོད་གོ་གི་ར། ད་བབ་གི་ད་རང་ད་སྡེ་སྐག་སྒྲིག་གི་ད་ཟ་མ་མང་བ་ནི་ད་ཅིག་དེ་མོ་ཟིག་ན་ད་ཁྱེད་ཉ་ཤོག་ཟིག་ད་ཤོག་ར། ཁོས་ཡོད་གི་འདི་ནས་མགྲོན་ནས་ཅིག་དེ་གི་འབོད་གོ་ནི་འདྲ་འདྲ། ད་ཅིག་དེ་མོ་གི་སྣང་བ་དེ་མོ་ཟིག་སྟེར་གི་དེ་གི་དང་ཚོ་ལ་ད། ད་དྲི་ཞིམ་དེ་མོ་ཡ་མཚན་ཟིག་བྲོ་ན་ད་ཁིར་གེ་ཡ་ར་རྒྱུག་འཇོག་གོ་ཟིག་ནོ། ཁིར་གེ་རྒྱུག་གོ་ནི་བར་དེ་ཚོ་ཚོ་ལ་ཅིག་གམ་འགྲོ་རྒྱུ་ཡེ་གོ་གི་འགྲོ་རྒྱུ་ཡོང་ནི་སྐབས་དེ་ད་ཚོ་ཚོ་ཅིག་ག་དེ་མོ་ཟིག་རེད་ཟིག་ཨ་ཙོང་འདི་ན་ད་རི་མོ་ར་དེ་ལ་ཀ་ན་ཅིག་ལྷ་ཟིག་ལྷ་མོ་ཟིག་བྱུང་དེ་ལྟ་ཡི་རང་དེ་མོ་དག་གི་འཁྲབ་ཡི་ད་དེ་མོ་རྩེ་རིག་ན་འདྲ་ལྡང་ངི་དེ་གི་ན་དེ་རྫ་དེ་ལ་ཡང་རྒྱུག་གོ་གི་ཚོ་ཚོ་ལ་རུས་པ་གི་རྒྱན་ཆ་བཏགས་ནས་དེ་མོ་རང་རུས་རྒྱན་ན་བའི་དེ་མོ་རང་ཤག་རྒྱབ་བྱ་ཡི་དེ་གི་དེ་གི་སོང་ན་ད་ཁིར་གེ་ར་ད་ར་ཨ་ཡོ་དེ་གི་ད་ལ་ད་ཁྱི་ལི་བུ་ད་དེ་ཚོ་ད་ཁོའི་ར་ད་ར་ཨ་ཡོ་དེ་གི་འགྱོ་གི་ཚ་གི་ད་ཁྱི་ར་མི་ཤེས་གི་ནོ། ཁི་ཁོ་ཐང་གཅིག་རྒྱབ་བཏང་ན་ཁིར་ཙམ་ཞིག་རང་ཡང་རྒྱ་གཅིག་རང་ས་མི་ཐུག་ན་འདྲ་དེ་གི་ད་དེ་གི་ད་ཁོ་ཁིར་གེ་ར་ཨ་ཡོ་སོང་ན་ཁིར་གེ་བདེ་ཆེ་ཁྱི་ལི་དེ་གི་ཡར་སྐོར་རི་སོང་ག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 ི་ད། ད་ཡར་དགོན་པའི་ནང་དེ་ཡར་ཁྱི་ལི་བུ་སོང་ད་ཁི་རྩ་ཡི་དགོན་པའི་ནང་ཡར་ཐོན་སོང་བར་འདི་ད་ཁི་ཆི་ཟིག་འདི་ཟིག་ནས་ཆེ་པོ་མི་ཤེས་གི། ད་དེ་མི་ཚུལ་ཚད་ཀི་ར་ད་ཁིར་གེ་མི་ངག་སོང་བཤད་གོ་གི་ཟེར་གི་ཟེར། བླ་མ་ད་ཉི་མང་སུ་ནས་ཆེ་པོ་བཤད་གི་མི་འཇུག་གོ། ད་ཁོ་དེ་མོ་ཟིག་རེད་ཟེར་དེ་གི་ད་ད་ཁོ་འཇིག་རྟེན་འདི་ནས་ད་ཁོ་བ་གི་ཁོ་གྲྭ་བ་ཟིག་ཅིག་ཁི་ཆི་ཟིག་དོན་ནས་འདུག་རྒྱུ་དེ་ད་ཁོ་རེ་བ་ཆེ་གི་ཟེར། ད་མོ་ད་དེ་གི་དེ་ལ་ད། ད་ངོ་མ་ཨ་ནི་ག་ད་ལས་དབང་དུ་གོ་མེད་གི། ཨ་ནི་གི་དོན་དག་ད་བ་གི་ད་སྤྱིར་གི་དེ་མྱི་ཟིག་གི་སྲོག་ར་ཤོར་སོང་། ད་ཁི་ཨུ་ཆོ་ཡི་གེ་གི་ཆེད་དུ་ད་ཁི་བ་གི་དགེ་བ་ཟིག་སྒྲུབ་ཡི་ད་ཁི་ཆི་ཟིག་དོན་ནི་ད་བཏང་ན་ཁྱོད་འཐད་པ་ཨེ་ཡིན་ཟེར་དེ་ད་མོ་ཡིན་ན་ར་ཧ་ད་ལེན་ཐལ་ནང་གི་ད་ཅིག་ལེན་ཐལ། ཨོ་ལེ་ཁྱོད་འདི་ནས་གྲྭ་བ་ཅོ་ཐུབ་སོང་ད་ཆོག་ད་ཨ་ཉ་ངོ་མ་ཅང་གི་ཨ་ཉ་ལས་དབང་མེད་གི། ཨོ་ལེ་ད་ཁྱི་བཤད་ནོ་ར་མི་བཤད་ནོ་ད་གཅིག་རེད། མོ་ར་ད་ཇོ་མོ་ཇོ་རྒྱལ་ཟིག་ཇོ་གི་སོང་ནི་ར་ཇོ་མ་ཐུབ་བ་ད་ནི་སྙིང་བཏང་ནི་ར་ད་ནི་ད་ཉེ་དྲིན་ཆེན་འདི་མོ་ཟན་ཁྲལ་ད་ནི་འདི་གི་ཡོང་ནི་ར་ད་ཁྱོད་གྲྭ་བ་ཇ་རྒྱལ་ཟིག་བཏང་ན་ཨོ་ལེ་ད་ཤི་གི་ཧྲ་གི་ཟིན། ད་མོ་ཡིན་ན་ར་ད་མོ་བ་གི་ཇོ་མོ་བྱ་ན་འདོད་གི། དེ་གི་བཤད་ཚིག་ དེ་གི་བཤད་སྟངས་ད་ད་རུང་ཅིག་དོན་དག་ཟིག་བཤད་ཐར་ད་དེ་ངས་ཅིག་ཆེ་པོ་ཆེ་པོ་ཟིག་ད་བཤད་མི་ཤེས་གི་ར། ཆི་ཟེར་གི་ཟིག་ནི་ན། ཅིག་བཤད་ཐར་ད་ད་ཅིག་ཆི་བཤད་གི་ནང་ཟིག་ཅིག་བཤད་ཐར་ད་ངས་དེ་ཆེ་པོ་ས་བོ་དེ་བཤད་མི་ཤེས་གི། ད་དེ་སྐྱར་ཤོག་ཨ་རང་བཤད་མི་ཤེས་གོ་མི་གོ་དེ་བཤད་སྟངས་ན་མི་འགྲིག་གི། དེ་གི་དང་ད་གང་ལྟར་མི་དགེ་བླ་མ་དེ་ཁྱོད་ཇོ་མོ་མ་བྱ་ཙིག་ཟིག་དང་ཟིག་ཨོ་ལེ་ཁྱོད་ཕྱོགས་དེ་ན་ཁྱོད་ལམ་ཁ་མེད། ད་ཁྱེད་གཉིས་ཕྱིར་ར་སོང་བ་དོ་ལ་ད་གཉིས་ཀྱི་ཆི་གི་ཆི་ཟིག་ལས་ན་འདོད་ན་ལས་ད་བ་གི། ཁྱེད་གཉིས་ཆོས་ལ་དད་པ་ཤེས་དོ་ལ་ད་བ་གི་ཞིག་ཁྱེད་གཉིས་ཀྱི་ཅིག་འདོན་པ་ཐོན་ན་ད་ཁྱོད་མོ་ད་ཁྱོད་བ་གི། ཁྱོད་སྐྱེ་བ་སྔོན་མ་ར་ཁྱོད་སྨན་བཟང་མང་ང་དོན་ནས་སྨན་བླ་མང་ང་དོན་ནས་ཁྱོད་དེ་མོ་ཟིག་གི་རྣམ་ཤེས་རེད་ཟིག་ཁྱེད་གཉིས་ཀ་ལས་དབང་མེད་ཚུལ་དེ་ར་བླ་མ་གི་ཅིག་ད་ངས་འུ་ཚོ་ཁ་བཤད་ལས་ནག་དུ་མས་མ་བཤད་ད་ར་ད་ཆི་བཤད་ཟིག་ན་ད་ཅིག་དེ་མོ་ཟིག་རྒྱ་དེ་མོ་ཟིག་ད་ཅིག་ད་ཆི་ཟིག་གོང་བླ་མ་གི་ལུང་ཟིག་དྲངས་ཟིག་ད་དེ་མོ་ཟིག་དྲངས་ཟིག་ངས་ད་དེ་མོ་ཚིག་ད་དེ་མོ་ཟིག་ཡིད་ལ་མི་ཡོང་གི། ད་མ་འོང་ན་རང་ཅིག་ཡིན་མདོག་མིན་མདོག་བཤད་བཏང་ན་མི་འགྲིག་གི། དེ་མོ་ཟིག་ལུང་དྲངས་ད་ད་མི་དེ་རྒྱ་ཟིག་ར་ཧོན་གི་མི་གོ་གི། ད་གང་ལྟར་ཁྱེད་གཉིས་ལས་དབང་གི་སྐྱེ་བ་སྔོན་མ་གི་སྒྲུབ་ནོ་ལས་དབང་གི་དེའི་རྣམ་སྨིན་གི་ད་ཁྱེད་གཉིས་རྒྱབ་གི་འདུག་རྒྱུ་གི་ལས་དབང་དེ་མེད་ཁི་ར། མོ་ཁྱོད་བ་གི་སྤྱིར་གི་ཡིན་ན། ཨོ་ལེ་ཁྱོད། སངས་རྒྱས་སྨན་བླ་མང་ང་དོན་བཏང་ནས་སྨན་བཟང་མང་ང་དོན་སྒྲུབ་བཏང་ནས་བསྙེན་པ་མང་ང་ཧུད་བཏང་ནས་ཁྱེད་སྨན་བླ་མང་ང་དོན་བཏང་ནས་ཁྱོད་དེ་མོ་ཟིག་གི་རྣམ་ཤེས་རེད། ཁྱོད་སྐྱེ་བ་སྔོན་མ་མང་དུ་ཁྱེད་སྨན་བཟང་ཁ་ཏོན་ཤེས་ད་ཕྱིར་ར་སོང་བ་ད་ཁྱེད་གཉིས་ཀྱི། ད་གཉིས་ཀྱི་ལས་ཀ་ཆི་གི་ལས་ཀྱི་ན་ཁྱོད་དེ་གི་ཁྱོད་ཇོ་མོ་ཇོ་མོར་གོ་ཁྱེད་གཉིས་ཕན་ཐོགས་ཨ་ཏག་སོང་གི། ཨོ་ཁྱེད་སྨན་བཟང་མང་ང་དོན་ད་ཁྱེད་ཤེས་ནོ་ཡིན་ན་དེ་མོ་ཟིག་རེད། ཁྱོད་ཇོ་མོ་བྱ་རྒྱུ་གི་ལས་དབང་དེ་ཡང་མ་རེད་ཟེར་གི། ཨོ་ཡ་དེ་ད་ནི་ད་དེ་མོ་ཟིག་ཟིག་བཏང་ཡིན་བཏང་ཡིན། ད་ཕྱིར་སྐོར་རི་བུ་ལོང་ཟིག་ཕྱིར་སྐོར་རི་ཡོང་ངེ། ད་ཧ་གི་གྲྭ་བ་ཅིག་བཏང་ནི་ད་ཡ་ཡ་ཟིག་ད་དགའ་ཡི། ད་དེ་ནི་ཁོང་ཚོ་བ་གི་ཉི་མ་མང་ང་བ་གི་ཟླ་བ་གཅིག་ར་གཉིས་དེ་ནི་བསྡད་ཚུལ་དེ་མོ་ཡོད་དྲ་ར། ད་ད་ན་ཅང་ལོ་རྒྱུས་ནང་བཞག་བཏང་རྒྱུ་ཁི་རེ་མེད་དམ་ཆོ། ད་ཡུལ་རིགས་གི་ལོ་རྒྱུས་ར་དེ་མང་ང་ཟིག་ཡོད་ནི་རེད། ད་གཅིག་ར་ད་མི་མི་བཤད། ཡུལ་གི་ལོ་རྒྱུས་ད་མི་ཁིར་ཟིག་ར་མི་བཤད་ནས་སྔུན་ན་ཅིག་ནང་ང་མ་བཞག་ན་ད་བཤད་ཚ་མི་འགྱོ་གི་བཞག་ནོ་མིན་ནི་མི་བཤད་ལ་ཟེར་གོ་གི། དེ་གི་དང་ད་མི་དགེ་ད་གི་དེ་ད་གཉེན་ནི་ཁྱི་ཡིན་ན་མིན་ན་ཁྱི་གཉེན་ནི་འགྲིག་གོ། ཁྱི་ཁྱོད་འདི་བཅུ་ནི་ཟིག་ད་ཡ་ཡ་ཟིག་ད་དེ་མོ་ཁོང་ཚོ་ལོ་རྒྱུས་མང་བ་ནི་ཁོང་ཆོས་ད་ཉི་མ་མང་ང་ཟླ་བ་གཅིག་གཉིས་དེ་ནི་བསྡད་ལི་ཁ་བརྡ་ཡི་དེ་གི་ད་ད་མོ་བ་གི་དེ་བ་གི་གཉེན་ནི་སྒྲིག་རྒྱུ་ཡི་ཁིར་གི་གྲྭ་བ་བྱ་རྒྱུ་ཡི་ཁིར་གི་ཨེ་རུ་ཉན་ནི་འོ་དེ་གི་དང་ད་ད་ཁོང་གཉིས་ཀ་ཡི་ད་ལི་ད་ད་གི་དེ་ཡོད་སོང་། ད་དེར་ད་གི་ད་མོ་ར་ཨེ་རུ་ལི་ནི་དེ་མོ་ལོ་18་ནི་19་ནི 19、22་གཅིག་གོ་ཟིག་གི་དེ་རི་ད་ཡིན་ནི་ལོ་ར་ཆུང་ནི་དེ་གི་ད་ལི་ད་ཕྱིར་སྐོར་རི་ཡོད་སོང་དང་ཡིན། དེ་གི་ཡི་ཟིག་ད་མི་དགེ་ཧ་མ་གཉིས་ཀ་ཡིན་ན་ར་སྐོར་རྒྱག་གི་སོང་ཟིག་ཨོ་དེ་གི་ན་ད་རྗེས་ནས་ད་ཆེ་དང་ཟིག་ད་ཁོང་གཉིས་སོང་དེ་གི་ན་ད་ད་ཁིར་གི་ཨ་ཁུ་ཟིག་ད་གི་མི་དགེ་རྒད་པོ་དེའི་ཨ་ཁུ་ཟིག་ཨ་བ་གི་སྲིན་ཟིག་ད་སྨན་ཁང་ཟིག་གི་སྨན་པ་རེད་ཟིག་དེ་གི་དང་ད་གཞུག་ནས་ད་རླངས་འཁོར་ཁ་ལོ་བ་ཟིག་དགོས་གི་ཟིག་ད་ཁོང་གི་ད་གི་རྒད་པོ་དེ་རླངས་འཁོར་སྐོར་ཤེས་ནི་རེད། དེ་གི་ད་ཁྱོད་དེ་སྨན་ཁང་དེ་ཁ་ལོ་བ་ཤེས་ཟིག་ད་ཁྱེད་ལས་སོང་ད་ད་སྨན་ཁང་ནང་དེ་ཁོང་གཉིས་སོང་ད་ཁིར་གི་རླངས་འཁོར་སྐོར་རི་ད་མི་དེ་ནས་ཅིག་ཁ་སྐོར་ཡི་དེ་གི་ད་ད་ཁོང་གཉིས་སྨན་ཁང་ནང་ནས་ད་ལི། ད་ནི་སྐབས་སུ་ད་ད་གི་ཨ་ཁུ་དེ་ད་མོ་དེ་གི་ད་ཁྱོད་ལོ་ཆུང་གི་ད་ཁྱོད་རང་ང་མ་འདུག་ཁྱེད་ཡི་གེ་སློབ། ཁྱེད་སྨན་སློབ། ཁྱེད་ཁུ་སྟབས་ནས་སྨན་སློབ་ཟིག་ད་མིས་སྨན་སློབ་ཡི། ཡི་གེ་ཁྲིད་ལས་སྨན་ཟིག་སློབ་ཡི། ཨོ་ཡ་ད་དེ་མོ་ད་ཅིག་གི་ད་ཨ་ཁུ་རོགས་ཡི་ད་ཨ་ཁུ་ད་སྨན་པ་ཟིག་འདིར་ཟིག་ཉེ་ཚ་རེ་འཇོག་རོགས་ཡི་ད་དེ་མོ་དེ་གི་ད་ད་མི་ཡི་གེ་ད་ཧྲ་ལ་ཁེ་ཁྱེད་ཐོན་ཟིག་ད་མི་ཡི་གེ་ཐོན་ནི་ད་སྨན་སྦྱང་བཏང་ཟིག་མི་ཡི་གེ་ར་མི་ཡ་མཚན་ཤེས་ད་དེ་གི་ད་ད་མི་སྨན་སྦྱང་ང་། ཨོ་ཡ་མི་སྨན་སྦྱང་ངེ་དེ་གི་ཡི་གེ་རྗེས་ནས་ད་མི་སྨན་ཚོ་ད་ད་མོ་ལོ་19་ད་ཟེར་ཁ་ཟིག་ 19、 20་ཐམ་པ་21་ཟེར་གོ་གི་ད་དེ་རི་ད་ཚོ་དེ་ནི་བུ་ལི་ད་མོ་སྨན་སློབ་ཡི་དེ་གི་ད་མི་ཡི་གེ་ར་ད་ཡ་མཚན་འདྲ་བ་གི་བ་གི་མི་ཤི་གི་བ་ད་དེ་གི་ད་ད་ཆུ་སྟག་ད་སུ་ཡ་རྩྭ་ད་སུ་ཡ་ད་ཡི་གེ་ངོ་མ་ཅང་གི་བ་གི་རྒྱུད་བཞི་གི་ནང་ནས་བརྩམས་ནོ་མི་ཚུལ་དེ་གི་ཁ་ནས་དེ་གི་ད་རེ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 ་རྩྭ་ཡི་ད་ལག་ལེན་ནས་གི་བཞག་དེ་གི་ད་ད་ད་གི་ཨ་ཁུ་རྒད་པོ་གི་ཨ་བུ་སྲིན་དེ་དེའི་རྩིབ་ནས་བ་གི་མོ་སྨན་ཁྲིད་གི་ད་ལི་མི་སྨན་སྦྱང་ཁིར་གི་རླངས་འཁོར་སྐོར་རི་དེ་གི་ད་ལ། དེའི་རྗེས་ནས་ད་ཆི་ཟིག་རེད་ན་ད་ཁིར་གི་ཡིན་ན་རླངས་འཁོར་སྐོར་རི་སོང་ཆང་འཐུང་དེ་གི་ད་རླངས་འཁོར་གཅིག་རྫོགས་བཏང་ངེ། ད་ཟིག་གི་ད་དེ་གི་སྨན་ཁང་གི་འགོ་བ་གི་ད་ཁིར་གི་རླངས་འཁོར་སྐོར་གི་མ་བཞག་རླངས་འཁོར་མ་ཡིས་གི་སྐོར་བཏང་ཟིག་གོ་གི། རླངས་འཁོར་མ་ཡིས་གི་སྐོར་བཏང་ར། རེབ་དེ་ད་སྨན་པ་ཡ་ར་ནང་ང་ལེན་རྒྱུ་གི། དེ་མོ་གི་ད་དེའི་སྐབས་དེ་གི་སྲིད་ཇུས་གི་དེ་མོ་ཟ་ཟིག་ཐོན་ནས་ཁྱེར་འོང་ད་མོ་ཡར་ཁོ་ཐག་སྨན་པ་ཁོ་ཐག་གི་ནང་ཡར་འཐེན་ནས་བསྡད་ད་མོ་སྨན་པ་ཡི་དང་སོང་མོ་སྨན་པ་ཡི་བསྡད་འོག་གི། ད་དེ་གི་བསྡད་ལི་ལོ་ཆ་རེ་གཅིག་བསྡད་བསྡད་ད་མི་དགེ་དོན་རིག་དངོས་གི་ལས་བྱེད་ངོ་མ་ཟིག་ཉན་སོང་ཟིག་སྨན་པ་ངོ་མ་བོ་ཀྱང་ད་རྒྱལ་ཁབ་གི་ལས་བྱེད་པ་ཡི་བསྡད་དེ་གི་དེའི་སྐབས་སུ་ཤི་གི་དེ་འགྱོ་རྒྱུ་རྩ་གི་ཟེར་གོ་གི། སྨན་ཁང་ནང་ཡར་གཅིག་ལངས་ད་སྨན་ཁྲིད་གི་བསྡད་ཙི་གེ་ཟིག་གཅིག་བསྡད་ཚོ་ལ་སྨན་ཁྲིད་ད་ཐམས་ཅད་ལ་བྱ་བ་བྱེད་ནས་སྨན་པ་ཡི་དེ་གི་ད་ད་དང་མ་ཡིན་ན་ཡ་མཚན་རྩ་ནི་རེད། ཅང་རྒྱུག་ཆེ་པོ་ལངས་དེ་མོ་ར་ཡིད་ལྡོག་གི་ད་རྒྱུག་ཙི་ཙ་རེ་ལངས་འོ་ནི་མིན་ནི་མི་ཤེས་ར། དེ་གི་ད་ད་མོ་སྨན་པ་ངོ་མ་བོ་ཡི་དང་ཟིག་སྨན་པ་ངོ་མ་ཡིན་ནོ་ཡི་རྗེས་ནས། འོ་རེད། ད་དེ་གི་དང་སྨན་པ་ངོ་མ་ཡི་དང་དེ་ནས་ད་མོ་སྨན་པ་ཡི་ད་ལས་བྱེད་པ་ཡི་དང་ལས་བྱེད་པ་ཡི་དེ་ད་ཁོང་ཉིད་ལ་ད་ཁིར་གི་ད་ཁ་ལོ་བ་ཡི་ཙི་གེ་ད་ལོ་ཀྱི་ན་ད་བྱ་བ་བྱིན་འཇོག་པ་ར་ད་ཁིར་གི་ཆང་འཐུང་རླངས་འཁོར་ཅིག་རྫོགས་དུ་མོ་ཟིག་དེ་ད་ཁིར་གི་བྱ་བ་ཡོད་ནི་མ་དྲ་མོ་བྱ་བ་ཡོད་ནི། དེ་ནས་ད་ཁོང་གཉིས་ཀ་བུ་བུ་མོ་གསུམ་ཡོད་ལི། དེ་གི་དང་ད་ཁིར་གི་བྱ་ཡི་ཟོ་དེ་ད་ཡུལ་ནི་བདུན་མོ་སྨན་པ་ཡི་དེ་གི་ཡི་གི་ཡི་གི་རྗེས་ནི་ད་མིར་གི་ལོ་30་ཟོ་ཡ་རེ་བུ་ལི་ད་ལི་ལོ་40་ཟིག་ནི་ད་ནམ་ཟིག་ད་གཅིག་གི་དུ་ཟིག་ཟེར་གོ་ཨ་ར་99་99་ཟིག་གི་བ་ར་ད་མོ་བོད་སྨན་ཁང་ཁིར་ཟོ་ས་ཆ་དེ་གི་སྨན་ཁང་ཆུང་ཆུང་ཟིག་ཡིན་ཚོགས་གི་ཞང་ཟིག་གི་སྨན་ཁང་གི་ཡོན་ཀྲང་གཞོན་པ་བཞག་ཡི། དེ་གི་ད་མོ་ར་རྒྱ་ཡིག་བོད་ཡིག་ཡི་གེ་ཤེས་གི་ཅིག་མི་སྦྱང་ནོ་ཆུ་ཚད་འདྲ་འགྲོ་ར་བ་གི་ད་དེ་སློབ་གྲྭ་དོན་ནི་ཟིག་ཡང་འཇལ་ནི་མ་དྲ་མི་སྨན་པ་མོ་ཤེས་གི་བ་གི་ཚུལ་དང་ལྡན་པ་གི་སྨན་པ་ཉན་ནི་དེ་གི་ད་ལི་ཡར་སྐོར་ཡོང་ཨ་ཟེར་གོ་ཡོང་ད་ལི་ད་ཞ་ཡི་རིགས་ག་ཟོ་སློབ་གྲྭ་བྱ་ཡི་དེ་རིང་ནངས་ཀ་མོ་ཞ་ཡི་གསུམ་པོ་བ་གི་བྱ་བ་ཡོད་ལི། ད་རྒད་པོ་ཡིན་ན་ཟོ་ར་ད་ཞིག་ཡ་མཚན་གི་ཁོང་ཟོ་ས་གནས་དེ་ན་མོ་རྒད་པོ་འདྲ་འདྲ་དུ་མོ་སྐྱིད་པོ་ཡོད་ཀྱི་མ་རེད། དེ་གི་ད་རིས་ནི་བུ་ལི་ད་རང་ཡུལ་ནི་དེ་གི་སྐྱིད་པོ་ཡི་ད་ལི་མོ་ད་ཕག་ལང་ད་བར་ད་ལི་ཁྱེར་ངལ་གསོ་ཡི་དེ་གི་ཞོག་ནི་དུ་མོ་ཟེར། ཧ་གི་ཡིན་ན་ད་དགོན་པ་ནི་ད་ཁོང་ཆོ་ཧར་ཚུར་ར་སོང་ནི་ར་མི་བྲོ་ར་ད་མི་ང་ཛ་རི་ཛ་རི་དེ་གི་སོང་སྐྱ་ནི་ར་དེ་གི་ན་ད་མཚམས་ཙག་ཙག་ག་ད་ལི་དེ་རིང་ནངས་ཀ་བ་གི་བྱུང་དགོན་པ་དེ་གི་ད་ཞིག་གི་ད་མཁན་པོའི་མིང་བཏགས་ལང་དུ་མོ་མ་ཡི་ད་ར་ཕ་ཁྱེར་ད་ཞིག་གི་སེམས་ཅན་ན་གྲྭ་བ་ར་འདི་དགོན་པ་དེ་འདང་ཡོད་ཚུལ་བྱ་ན་ཞིག་གི་ད་མཁན་པོ་ཟིག་གི་འདང་ཡོད་ནི་ཨ་ཁུ་མཚམས་པ་ཟེར་ནི་དུ་མོ་རྩ་ཡ་ཟིག་ཉན་སོང་ཟིག་གོ་གི། དེ་ཉན་སོང་ན་ད་ད་མ་བྱ་ལོ་ཁོང་མིར་གི་ལོ་རྒྱུས་དེ་ད་མོ་ཡུལ་ཆ་ཟིག་གི་དེ་ན་ཇི་ནས་ཅི་ན་དར་དར་མི་བ་གི་ད་བཞུགས་ས་ནས་ནང་མི་འཇོག་ད་སྔོན་ན་ཙི་གི་ཟིག་དྲི་ལི་མ་འོང་མོ་ནག་གཏམ་བྱ་ཚ་མི་འཇོག་གི་ར། བཞུགས་ནས་མོ་ཡུལ་ནས་དེ་གི་བཤད་ན་མོ་ཡིན་ན་དེ་གི་ཤེས་གི་ཚེ་ད་མི་དེ་གི་བླ་མ་དེ་དེ་གི་བཤད་གི་སྐྱེ་བ་སྔོན་མ་གི་སྨན་རྫོང་མང་ང་བཏོན་ནས་སྨན་བླ་མང་ང་བཏོན་ནས་བསྙེན་པ་མང་ང་ཧ་ནི་ཟིག་གི་རྣམ་ཤེས་རེ་དེ་གི་ཟིག་ནོ་དེ་གོ་ཡི་ཡུལ་གི་བཤད་ན་ད་མོ་ཡིན་ན་ད་ཁིར་ཆུ་དེ་གི། མོ་ཨ་བ་གི་ད་ཅིག་ཅིག་ཆི་ཟིག་ནས་ཅིག་ཡིན་ན་ད། སྐྱིག་སྐྱིག་གི་ད་སྨན་ལ་འདོན་མཁན་རྩ་ཡ་ཟིག་ཡོད་སི་རྒད་པོ་ཟིག་ག་ཡིན་པ་རྒད་པོ་ཟིག་ན་ད་ཅིག་ཉེ་ཚ་རེ་འཇོག་ནས་སྨན་པ་ཟིག་བཟོ་ར་ཅིག་ཨ་ལ་བ་ལ་ཡིན་ད་ཆེ་པོ་ཟིག་ཡིན་གི་མེད་གི། ད་སྨན་གཞུང་ཟིག་བཏོན་ནས་ཟིག་ད་སྨན་གཞུང་བཏོན་ནས་བསྙེན་པ་ཧི་ལས་སྨན་རང་དུ་ཚོ་ད་བ་གི་བློ་འགྱོ་ནས་སྨན་རང་བློ་འགྱོ་ནས་དུ་མོ་འདོན་ནི་ཟིག་ན་དེ་ད་སྨོན་ལམ་དུ་ཆི་རྒྱག་ག་ཟིག་ན་སྐབས་དེ་རིང་འདི་གི་རྒྱག་ག་ཟིག་སི་ཡ་མོ་ཧར་གིན་གི་ད་དེ་ཡིན། ད་ཁོང་སྐྱེ་བ་རྗེས་མ་རྫོགས་པ་ད་གི་སེམས་ཅན་ན་ཕན་ཟིག་ལ་ཐོགས་གོ་ཤོག་དེ། དེ་གི་ད་གསོལ་བ་ར་གསོལ་བ་འདེབས་ནས་གསོལ་བ་ར་གསོལ་བ་འདེབས་ནས་དུ་མོ་ཟིག་བ་གི་དེ་གི་སྨོན་ལམ་ར་འགྲོ་དེ་གི་རྒྱག་ག་ད་མི་འདི་གི་འདང་ཟིག་བརྒྱབ་ན་ད་མི་ཕན་མ་ཐོགས་སུ་བྱ་ན་མོ་ཁ་ལ་ཉི་ཟིག་ར་ཤི་སོང་ནི་རེད་དྲ་ར། གང་ལྟར། མོ་འགྲོགས་ནོ་གི་ཞི་ལི་དེ་ཡིན་ན་དེར། ཁོང་གཉིས་ཀ་གཉེན་སྒྲིག་གི་ད་བཏང་གྱི་ན་ད་ཁོང་གཉིས་ཀ་རྒྱ་སྤོང་ན་ད་ཁོང་གཉིས་ཅང་ར་ཉན་ནོ་ནི་མ་རེད་ད། མོ་འགྲོགས་གི་ད་ལི་དེ་གི་སོང་དེ་ནི་གཉིས་ཡ་གི་ཡི་གི་མི་གི་དེ་རིང་ནངས་ཀ་འཆི་བ་ངེས་ངེས་ད་དུ་མོ་བ་གི་ཧ་ལས་བ་གི་འཆི་བ་ཡ་མཚན་ཟིག་ཉན་ད། དེ་ཤི་གི་མོ་འགྲོགས་བཏང་ནོ་གི། དེའི་བ་གི་ཕན་དུ་མོ་ཟིག་ཐོགས་ད། དེ་ནི་མོ་གཉིས་བཏང་ངས་བདག་ཡིན་ནོ་གི་ཞི་ལི་འདི་ཡིན་ན་ར། ད་ཁིར་གི་རྒན་མོ་འགྲོགས་གི་ད་བ་ཅི་ན་དེ་རིང་ནངས་ཀ་ཁིར་གི་རྒན་མོ་ཆི་གི་དོན་ནི་མི་ཤེས་ནི་རེད་པས་ད་ཁིར་གི་བདེ་སྐྱིད་འདི་དག་པོ་ཡོད་ནི་མ་རེད། ཨོ་ལེ། དེ་གི་ནང་ན་ཆི་ཟེར་ཟེར་ན། ཨོ། ད་མོ་འགྲོགས་ན་ར་ངོ་མ་ཅང་གི་མི་ར་བ་གི་ཕན་ཙི་གི་རེད་ད་ཐོགས་སོང་ཟིག་འདི་ཉ་བཟོ་མཚོན་གྱི་ན་མོ་འགྲོགས་ནོ་གི་འབྲས་བུ་ད་ཡ་མཚན་མི་ནོ་གི་ད་སྐྱེ་བ་སྔོན་མ་དག་གོ་མི་སངས་རྒྱས་སྨན་བླ་བཏོན་ནོ་གི་བཀའ་དྲིན་ཡིན་གྱི་རེད། མོ་རང་ཞིག་གི་ད་དེ་གི་ད་ལས་སྨན་པ་ཟིག་ཡང་ཁྲ་ལས་མོ་སྨན་པ་ཟིག་ཉན་ནི་དུ་མོ་ཟིག་ད་མོ་རང་ཉལ་ལམ་ནང་ར་ཉལ་ཐུབ་ནི་མ་ཁྲ་སྨན་པ་ད་ནི་མི་ཚེ་སྨན་ཁང་ཆུང་ཆུང་གི་དེ་ཡོན་ཀྲང་གཞོན་པ་བཟོ་ད་དེ་མི་འགོ་བ་གཞོན་པ་ཟིག་བཟོ་ཁི་རི་ད་བཟོ་ད་ཆི་ཟིག་རེད། མོ་ལིན་ཁྱེར་ང་གསོ་ཡི་ད་ལས་མོ་རྒྱལ་ཁབ་གི་ད་གི་ལིན་ཁྱེར་ང་གསོ་གི་ད་ཕག་ལ་ཚོགས་པ་བ་བའི་ཞ་ཡི་ཆོ་ཡི་གེ་བ་གི་སྨན་ཁང་ནང་ནས་བྱ་བ་བྱེད་ནི་མོ་སྨན་དེ་དུས་སུ་གི་བར་དུ་ནི་མོ་དུ་མོ་ཟིག་ཧྲ་ད་དུ་མོ་སྐྱེ་བ་སྔོན་མ་སྨན་བླ་བཏོན་ནོ་གི་སྨན་བཟུང་བསྙེན་པ་མང་ང་ཧན་ནོ་གི་ཨོ་བྱིན་རླབས་དུ་ཁོ་ད་འདི་ཡིན་གྱི་རེད། མདོར་བསྐྱེད་དོན་དག་གཅིག་དུ་རེད་ཟིན་ནོ། ད་ཡིན་དང་ད་མིའི་གནའ་གཏམ་དུ་བཤད་དོན་གི་དོན་དག་རྒྱུ་རྐྱེན་ད་ཆི་ཡིན་ཟེར་ད་ངོ་མ་ཅང་གི་བཤད་ན་ཨ་ཟོ་དཀོན་མཆོག་གསུམ་པོ་མཐུ་སེམས་ཟིག་འོན་ཏོ་ད་མི་ངོ་མ་ཅང་གི་མོ་རང་གི་གཉིས་ཀི་རིག་ནི་རེད་ཟིན་ནོ། ད་མོ་དགའ་རོགས་དུ་གཉིས་ཡོང་དུས་ད་ཚོ་དུ་ཁིར་གི་དུ་རི་ད་ཚོ་ད་གི་རིག་ནོ་གི་གོ་ནོ་གི་དེའི་བརྒྱུད་རིམ་དུ་ད་བླ་མ་གི་ད་ཅི་ཡར་མར་ཅང་མང་ང་མ་བཤད་དེ་ཅང་ཨར་བཤད་མེད་གི་དུ་ཁིར་གི་ཅིག་བཤད་ཀྱི་མང་ང་ཟིག་གོ་གི་ཟིག་རེད་དྲ། ཁིར་གི་ད་རགས་རིམ་ཟིག་བཤད་ནོ་དུ་ར་དུ་རེད། ཁྲིས་མ་ནག་མོ་གི་སྤྱོད་དོན་ནི་ད་ལི་བ་གི་བྱུང་གི་ཤག་བཤད་གི་དེ་བཤད་དུ་ནི་བུ་ལི་གུ་གི་དེ་ད་དུ་ར་ཁིར་གི་དེ་ལི་དགོན་པ་ཡོང་དགོན་པ་ནི་བྲག་གི་བཞག་གི་ཁོང་ཉ་ངོ་སྤྲད་བཏང་ནི་དུ་མོ་ཟིག་ད་དུ་དཀོན་མཆོག་གི་མཐའ་མ་ར་ཆི་ཟིག་རོ་ལེ་དུ་དུ་ད་མོ་ཡ་མཚར་སོང་མོ་དེང་སང་ཡིན་ན་ར་ད་ངོ་མ་ཅན་གི་མོ་ད་པ། ཆི་ཟིན་ནོ་དཀོན་མཆོག་གསུམ་ཟིན་ནོ་འདི་ཚོ་ར་ད་བ་གི་ད་ཡ་མཚན་འདུག་གོ། ད་འདི་ཚོ་ད་ངས་གཉིས་ཀི་རིགས་ཀྱི་འཇིག་རྟེན་འདི་ནས་གཉིས་ཀི་རིགས་ཀྱི་བསྟན་འཇོག་རྒྱུ་ཡོད་གི་ཟིན་ནོ་ད་མོ་མགོ་ཐོག་འབབ་མྱོང་ནི་རེད། ད་དོན་དག་གཅིག་རེད་པས། དོན་དག་གཉིས་པ་མ་བོ་གང་ཡིན་ཟེར་ན་མི་འདི་བཤད་དོན། འཇིག་རྟེན་འདི་ནས་མྱི་ཟིག་ག་ད་ལྷག་བསམ་ཟོལ་མེད་གི་ཕན་ཟིག་བཏགས་བཏང་ན་ད། དེ་འབྲས་བུ་ཡ་མཚན་ཡོང་ད་ཁོང་གི་ད་ར་དེ་རིང་ནངས་ཀ་ཁོང་གི་རྒད་པོ་འདི་ལྟ་བུ་ཟིག་རེད། ཁོང་གི་རྒད་པོ་འདི་དང་མ་མོའི་སྲོག་སྐྱབས་ཡི་མོ་ཕན་འདོགས་གོ་དུས་ཐབས་ཤིག་ཟིག་ག་མོའི་རྩིབ་ན་སྐྱིད་ཙིག་ཡོད་དུ་མོ་ཟིག་ཡི་ལར་ཤར་ཡོད་ནི་མ་རེད། བ་ད་བཟའ་ཚང་འཐོར་སོང་ན་བཀོད་པ་ཡོད་ནི་མ་རེད། འདི་དག་གི་ཤ་གི་མི་འཇོག་པ་བྲག་གི་འཇོག་པ་དང་མི་གི་ཡུལ་ཟིག་འཇོག་གི་འཇོག་པ་དང་ད་ཁྱི་ཆི་ཡི་རུང་དུ་འདོད་དེ་ཐ་ན་བཟའ་ཚང་ལ་ཚོགས་པ་འཐོར་སོང་དེ་མོ་ཕན་འདོགས་གོ་དུས། མི་དེ་མི་ཁོ་ཕན་ཟིག་ཐོགས་ཟིག་འདོད་ནི་མ་རེད། སྨྱོན་པ་ཟིག་ག་ཁ་བརྒྱ་ཡི་ཅིག་བྲག་གི་འཇོག་པ་ད་སྙིང་མ་རྗེ་ཟིག་མོ་དེ་གི་ཁྱེར་ནི་རེད། ཨོ་ཡ་དེ་གི་དང་ན་ཆི་ཟེར་ལྷག་བསམ་ཟོལ་མེད་ངེས་ངེས་བསམ་པ་དཀར་བོའི་སྒོ་ནས་ད་མོའི་སྲོག་སྐྱབས་ཡི་མོ་དེ་གི་ད་ལས་བདག་ཟིག་ཡིན་ནོ་ད་ཁ་རི་དེ་རང་ནང་ཁ་ཆི་ཟེར་ཟིག་ན་ད་ཁིར་གེ་ཡིན་ན་རེད། མྱི་ཚེ་གང་གོ་མོ་ཧོག་ནས་སྐྱིད་རྒྱ་ཡི་དེ་གི་ད་ལས་ད། ཚེ་ལོ་མཐར་གི་ཕྱི་ནས་དེ་རིང་ནངས་ཀ་ཞ་ཡི་གི་བྱ་བ་ཡོད་དེ་དེ་གི་དོན་དུ་ཐམས་ཅད་མོའི་བཀའ་དྲིན་ཡིན་ནོ་དུ། ངས་ཕན་བཏགས་ན་ཨ་ཟོ་ཅིག་ད་ཟེར་ན་དེ་འབྲས་བུ་དུ་སྨིན་ཡོང་རྒྱུ་མེད་ཀི་ར། མཐའ་མཇུག་ཡིན་ན་ཅིག་བལྟས་ཡོང་རེ་འདི་མོ་ཟིག་གི་ལོག་འདུག་གི།